CCP, stop destroying trees. ད་ངའི་བུ་མོ། རེད་ཨ་མ། དེ་རིང་མོ་རང་ཡོང་གི་ལབ་ནས་ཤོར་ཤོར་རེད་ཤག་སློབ་གྲྭ་ཡང་ཡོང་མ་རེད་ལབ་པ། གུང་སེང་ཡིན་ན་འགྲོ་ཡ་ར་རིམ་པས་རྒྱག་ངའི་བུ་མོ་འདི་བཟོས་ཏེ། དཔེ་ཡག་པོ་བཟོས་ཤག་ཡ་སྐྱ་དུ་བ་དེ་ཡ་སྐྱ་དང་པོ་ག་འདྲས་ཟེར། ཆར་སེང་མོ་ཆར་སེང་། ཨོ་ད་མང་དྲགས་ནི། བོད་ཤར་ཕྱོགས་ཁམས་སྡེ་དགེའི་ནང་རྒྱ་ནག་གཞུང་གིས་གློག་འདོན་ཆུ་མཛོད་གསར་རྒྱག་ཆེད་རྒྱུ་མཚམས་འཇོག་དགོས་རྒྱུར་ཞུ་འབོད་བྱེད་མཁན་བོད་མི་འཛིན་བཟུང་བྱས་པ་ཁག་ལ་གདུང་སེམས་མཉམ་སྐྱེད་ཆེད་འཛམ་གླིང་ས་ཕྱོགས་གང་སར་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་འདུག་དེ་དང་དེ་རིང་གི་ངོ་རྒོལ་གྱི་ལས་འགུལ་དེ་སྦེལ་ཇམ་ས་གནས་སྦྲུ་སེལ་ནས་ལས་འགུལ་སྤེལ་བ་ཞིག་ཆགས་བསྡད་ཀྱི་ཡོད། ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐལ་བཟང་ལྷ་མོ་ལགས་ཀྱི་ཆེ་ནལ་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་འདི་ཞུ་བ་བསམ་སོང་། དེ་རིང་འདི་ལ་ང་ཚོ་ད་འདི་སྐད་འབོད་རྒྱག་ཡ་གི་གོ་སྒྲིག་ཞུས་དང་ཞུ་བཞིན་པ་རེད་ཤག་ཨ་ནི་ཕུན་ཚོགས་ལགས་གཙོ་བོ་དེ་རིང་ཁྱེད་རང་ག་ཅིག་ལ་ཕེབས་ཡིན་པས། དེང་སང་ད་ང་ཚོ་བོད་ནང་ལ་དཀའ་ངལ་ཡ་ཤུགས་ཆེན་པོ་འཕྲད་པ་ཚང་མས་མཁྱེན་གསལ་བ་རེད། ཨ་ནི་སོ་ཤལ་མི་ཌི་ཡ་སྦུག་ལ་ད་ང་ཚོ་གི་གནས་ཚུལ་ཐོན་ནས་ཐོན་བཞིན་པ་རེད་ཤག་འདི་ནི་ང་ཚོ་གཞོན་ནུ་ཚོ་རེད། ཨ་ནི་བོད་པ་ཚང་མ་དེ་སྦེལ་ཇམ་ཡོད་མཁན་ཚང་མ་དེར་ཡོང་བྱས་ནས་ཨ་ནི་སྐད་འབོད་ངོ་བྱས་ནས་ཨ་ནི་ད་བོད་ནང་དཀའ་ངལ་སེལ་གྱི་རེ་བ་བྱེད་དུ་ང་ཚོ་བྱེད་ཀྱི་ཡོད། ཨ་ནི་མི་མང་ཚང་མ་ཁྱེད་རང་ཚོ་ས་གནས་ག་བ་ཡིན་དེ་ལ་ཡིན་ནའི་ཁྱེད་རང་ཚོ་ཕྱོགས་ནས་ཨ་ནི་ལས་འགུལ་བརྩམས་ཐུབ་ན་དཔེ་ཡག་པོ་ཡོང་བསམ་གྱི་འདུག་ཞེས་ཞུ། ལགས་སོ། Thank you. ཐུགས་རྗེ་གནང་། ཕྱི་ཟླ་2་པའི་ཚེས་22་ནས་བཟུང་བོད་ཤར་ཕྱོགས་སྡེ་དགེའི་དབུས་སྟོད་ཁུལ་ནས་བོད་མི་1000་ཙམ་འཛིན་བཟུང་བྱས་པའི་ཁོངས་ནས་བོད་མི་ཁག་ཞིག་རྒྱ་ནག་གཞུང་གིས་ཕྱི་ཟླ་2་པའི་ཚེས་26་ཉིན་ནས་གློད་གྲོལ་གཏོང་བ་འགོ་བཙུགས་གནང་འདུག་ཚེས་26་དང་27་ཉིན་མི་གྲངས་20་རིང་གློད་གྲོལ་གཏོང་བ་གནས་ཚུལ་ཡང་ང་རང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་མཁོ་སྒྲུབ་བྱས་པ་ཞིག་ཆགས་བསྡད་ཀྱི་ཡོད། ཆགས་བསྡད་ཀྱི་འདུག་ཨ་ནི་དེ་དང་མཉམ་དུ་གློད་གྲོལ་བཏང་བ། བོད་མི་མང་ཆེ་བ་དེ་ང་ཚོ་དགེ་འདུན་པ་ཅིག་ཡིན་པ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ཡང་གློད་གྲོལ་བཏང་བ། བཏང་དགོས་པའི་རྒྱུ་མཚན་ཡང་གཙོ་བོ་དེ་ང་རང་ཚོ་འཛམ་བུ་གླིང་ས་ཕྱོགས་གང་སར་དུ་ངོ་རྒོལ་གྱི་ལས་འགུལ་ཆེན་པོ་ཅིག་འདུག་སྤེལ་དང་སྤེལ་བཞིན་པ་ཡིན་པ་སོང་ཙང་ཨ་ནི་འདུག་བྱས་ནས་གློད་གྲོལ་བཏང་བ་རེད་ལབ་ནས་འདུག་ཚོད་དཔག་བྱེད་ཀྱི་འདུག་ཨ་ནི་དེ་དང་མཉམ་དུ་གློད་གྲོལ་གཏོང་བ་གཅིག་པོ་མེད་པ་ང་རང་ཚོ་གི་གློད་གྲོལ་གཏོང་མཁན་དགེ་འདུན་པ་ཚོ་ཡང་དེ་བྱས་ནས་ཨ་ནི་དཔེ་དམ་དྲག་ཆེན་པོ་བྱེད་དང་བྱེད་མུས་རེད་ཤག་ཨ་ནི། གཙོ་བོ་དེ་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་ང་རང་སྒེར་གྱི་ཨ་ནི་འབོད་སྐུལ་དང་རེ་སྐུལ་ག་རེ་ཞུ་ཡ་ཡིན་ལབ་ན། ང་རང་ཚོ་དམིགས་བསལ་གྱི་བཙན་བྱོལ་ནང་ཡོད་མཁན་བོད་མི་ཉུང་ཤས་ཅིག་རེད། ད་དངོས་གནས་འདི་ང་རང་ཚོ་མི་རེ་ངོ་རེ་ལ་ཨ་ནི་འགན་ཆེན་པོ་ཅིག་ཚང་མ་ལ་འགན་ཆེན་པོ་ཅིག་ཡོད་རེད་བསམ་གྱི་ཡོད། ག་དུས་ཡིན་ནའི་ཨ་ནི་ང་རང་ཚོ་བོད་མི་ནང་ཁུལ་ནང་ལ་ཕར་ཚུར་རྩོད་པ་རྩོད་མ་བསྡད་པ་བྱས། ང་རང་ཚོ་དངོས་གནས་དགྲ་རྒྱ་དམར་ལ་ཕར་ཁ་བཏང་ནས་ནི་དངོས་གནས་ག་དུས་ཡིན་ནའི་ག་ལབ་དགོས་རེད་འདུག་བོད་མི་ནང་ལོགས་ལ་མཐུན་པོ་བྱེད་ཀྱི་དཔེ་ལས་འགན་ཆེན་པོ་ཅིག་ང་རང་ཚོ་ལ་ཡོད་རེད་བསམ་ནས་ང་རང་ཡིན་ན་རྟག་པར་དུ་དྲན་བསྡད་ཡོད། ང་རང་ཚོ་ནང་ལོགས་ལ་ཁྱོད་དང་ང་ང་དང་ཁྱོད་ཨ་ནི་འདུག་སེ་རྩོད་པ་བརྒྱབ་ནས་བཞུགས་བསྡད་ན་དངོས་གནས་ང་རང་ཚོ་ལས་དག་གི་རེད་བསམ་གྱི་མི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་དཔེ་ཁྲི་བོ་ཆགས་འགྲོ་གི་རེད། དངོས་གནས་ཨ་ནི་རྣམ་པ་ཚོ་ང་རང་ཚོ་མི་རེ་ངོ་རེ་ལ་ཨ་ནི་བོད་མི་མི་རེ་ངོ་རེ་ལ་དེ་ལ་སོ་སོ་ག་ལབ་དགོས་རེད། འགན་ཆེན་པོ་ཅིག་ཡོད་རེད་བསམ་གྱི་ཡོད། ཨ་ནི་འགན་ཆེན་པོ་ཅིག་འགན་ཅིག་ཡོད་པ་ཐོག་ནས་ཨ་ནི་རྣམ་པ་ཚོ་ཚང་མ་ག་དུས་ཡིན་ནའི་འདུག་མཐུན་ལམ་བྱེད་དགོས་དཔེ་གལ་ཆེན་པོ་འདུག་བོད་མི་ནང་ཚོ་ལ་ཨ་ནི་རྡོག་རྩ་གཅིག་སྒྲིལ་གནང་དགོས་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་རང་ཚོ་དུས་ལ་བབས་ཤག་བསམ་གྱི་འདུག་ཨ་ནི་དངོས་གནས་ང་རང་ཚོ་བོད་ལ་འགྲོ་བྱས་ན་དངོས་གནས་རང་དབང་ཡོད་མ་རེད་འདུག་རྒྱ་མི་བ་ལ་ག་ཚོད་ང་རང་ཚོ་བོད་མི་ག་ཚོད་མྱངས་བསྡད་པ་བརྙན་ཐུང་མང་པོ་ཞིག་མཐོང་ཡ་འདུག་རྣམ་པ་ཚོ་མང་ཆེ་བརྙན་ཐུང་དུ་ད་གཟིགས་ཡོད་ཀྱི་རེད། དེ་ཚོ་བརྙན་ཐུང་གཟིགས་ཡོད་དུས་དངོས་གནས་ཚང་མ་ལ་ཚོར་བ་ཕལ་ཆེར་ཧ་ཅང་ཅིག་སེམས་པ་སྐྱོ་བོ་ཅིག་བྱུང་ཡོད་རེད་བསམ་གྱི་འདུག་མིག་ཆུ་ཡོང་རྒྱུ་ཤོར་ཡོད་ཀྱི་རེད། དངོས་གནས་དེ་ཙང་ཨ་ནི་ང་རང་ཚོ་ནང་ཁུལ་ལ་ཕར་ཚུར་འཆམ་པོ་བྱེད་དགོས། ཧ་ལས་པའི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་རྣམ་པ་ཚོ་ཚང་མ་ལོ་ཨ་ནི་བོད་མི་ཚང་མ་ལོ་ངེད་ཀྱི་དེ་རིང་འབོད་སྐུལ་རང་ཡིན། རྣམ་པ་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གནང་རོགས་གྱིས། ཨ་ནི་འོ་འདུག་སེ་ཞུ་ཡ་ཡིན། ཡང་ཚང་མ་ལོག་གི་ཧུར་ཐག་པ་དང་འདུག་བྱས་ཡོང་དུས་ང་རའི་སེམས་ཤུགས་སྐྱེ་ཡོང་གི། ད་སྤོ་ཏོ་ཆགས་པ་རེད། ལོ་83་སྒང་སླེབས་ཀྱི་ཡོད་རེད། ཡིན་ནའི་ད་ངས་ཤུགས་རུ་བས་ལོ་10་20་རུ་གཅིག་ཤུགས་རྒྱབ་བསམ་དྲན་གི། དེ་ཞག་རང་ཁུར་སྐྱེ་མེད་པ་བྱས། ཨེ་ནི་ཅིག་རྒྱ་གར་ནས་ཁྱིམ་གྱི་ས་ཅིག་ངའི་སྒང་ལ་ཡ་ཅིག་ལག་པ་བྱུག་བཞག་པའི་བཟོ་འདྲ། ལག་པ་བྱིལ་བཞག་པའི་བཟོ་འདྲ་འདུག་ཟེར་ནས་ཕྱིན་པ་ཡིན་ན་ཨེ་ནི་ཅག་སྐྱེ་མི་འདུག་ཤེས་སོང་ང་། ཚང་མ་ལོག་གི་སྤྱི་དོན་ཁུར་མཉམ་ལེན་བྱས། སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། ཚུར་ཟེར། ཨེ་ནི་བོད་སྤྱི་པའི་དོན་དག་ལ་ཡིན་ནའི་ཁྱེད་རང་ཚོས་བཤད་པ་ནང་བཞིན་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལོག་གི་བོད་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་རེད་དང་། ལྷག་བསམ་ ཨེ་ནི་སེམས་ཁུར་གཡོ་བ་མེད་པ་བྱས་བསྡད་ཐུབ་ན་བརྟན་བཞུགས་ངོ་མ་དེ་རེད། ཤེས་སོང་། ཨེ་ནི་ཐུགས་རྗེ་ཆེ། ད་ངས་དེ་བྱེད་ཀྱི་ཡིན། ཁྱེད་རང་ཚོ་མཐོང་གི་མ་རེད། ངས་བྱེད་འོང་། ཨ་རེ་བྱེད་ཀྱི་འདུག་དེ་རེད། ད་ལྟའི་གནས་སྟངས་ཨེ་འདྲ་ཆགས་བསྡད་ཡོད་རེད་ཕ་གི་ལ། དེ་སོང་ཙང་ངས་རྟག་པར་ཞུ་འགྲོ་གི་ཡོད། ཁྱོད་དང་ང་ཞུ་ཡ་མེད་པ་བྱས་ཤོག་ཁྱེད་རང་ཚོ་ལ་ཁོ་རྒྱུ་ཁོ་རྒྱུ་ངས་ཐེ་བོ་བྱ་ཡོད་ད། ཁོ་རྒྱུ་ཁོ་རྒྱུ་ཁྱེད་རང་ཚོ་ལ། ད་རེས་ང་ཟ་ཁང་སྒོ་ཕྱེ་ཡིན། ཟ་ཁང་སྒོ་ཕྱེ་ཡིན། ང་ཟ་ཁང་གསར་པ། ངའི་ལུང་པ་ལ་ངའི་སྤུན་ཀྱག་ངའི་ནང་མི། ཟ་ནང་སྒོ་རྒྱག་གི་འདུག་དགོན་པ་སྒོ་རྒྱག་གི་འདུག་ང་ཟ་ཁང་སྒོ་ཕྱེ་བསྡད་ན་འགྲིག་གི་མི་འདུག་དེ་རེད། དེ་སོང་ཙང་། ངས་དེ་རིང་ད། སྦེལ་ཇམ་ནང་ལ་བོད་རིགས་ཚོགས་པ་དང་། ཚོགས་པ་ཚང་མས་ཀྱི་ཚབ་བྱས་བྱས། སྡེ་དགེ་གི་ནང་ལོགས་ལ་ག་རེ་བྱུང་པ་ཡིན་པ། ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ལ་གདུང་སེམས་མཉམ་སྐྱེད་ཡོད་ཟེར་བྱས་ཞུ་གི་ཡིན། དེ་ནས་དེ་རིང་དེ་ཕ་གི་སྡེ་དགེ་ནང་ལོགས་ལ་ཡ། ཨ་ནི། ང་རང་ཚོ་བོད་པ་དེ་གས་ལ་ཡ་ཁ་ལ་མ་ཉན་པ་བྱས་ཁོ་ཚོ་གིས་ཞུ་བ་འཐེན་དགོས་ཡ་བཟོ་ཡ་དང་ད་དུང་ཡང་ཁ་མ་ཉན་པ་བྱས་བྱས། རྒྱ་མི་གཞུང་ཚབ་ལ་ཞུ་ན་ཞུ་ཡ་ཡོད་མ་རེད། ང་ཚོ་བོད་ཀྱི་གཞོན་ནུའི་གི་ཚོགས་གཙོ་བསྟན་འཛིན་མགོན་པོ་ལགས། ཨོ་ད་དེ་རིང་ཡང་དེ། སྦྲ་སེལ་སུ་ཡོད་པའི་གི་དགྲ་བོ་རྒྱ་དམར་གཞུང་གི་གཞུང་ཚབ་ཀྱི་མདུན་ལ། ཨ་ཕའི་སྐད་འབོད་ཞི་བའི་སྐད་འབོད་བྱུང་བ་དེ་ཚང་མ་ལོ་འདུ་འཛོམས་གནང་བསྡད་པ་ཆགས་བསྡད་ཡོད་རེད། དེ་རྒྱབ་ལོགས་ཡོད་བསྡད་པའི་གི་ལས་ཁུངས་འདི་གི་རྒྱལ་ཁབ་ཀྱི། བོད་རྒྱལ་ཁབ་བཙན་འཕྲོག་བྱས་པ་ཙམ་དུ་མ་ཟད་པའི་གི་འདས་པའི་གི་ལོ་60་རེ་གྲངས་འདིའི་ནང་ལ། ཉམ་ཆུང་བོད་མི་ཐོག་ལ་སྡུག་སྦྱོང་བཏང་ཡ། མནར་གཅོད་བཏང་ཡ། མི་བསད་ཁྲག་སྦྱོར་བྱེད་ཡ། ང་རང་ཚོ་དེ་རང་དབང་ལུང་པའི་ནང་ལ་གནས་ཚུལ་འབྱོར་བ་དང་མ་འབྱོར་བ། ལྷག་པར་དུ་ཡང་ཉེ་བའི་གི་ཆ་ལ་བོད་ཁམས་ཕྱོགས་ཀྱི་ནང་ལ་གངས་ཅན་བོད་མི་ཉམ་ཆུང་བོད་མི་ཚོས་ཀྱི་འདུ་སྡོད་ཀྱི་ས་གནས་ལ་བསྡད་མ་བཅུག་པ་བྱས་བྱས་ནས། བཙན་བཀའ་བཏང་ཡ། ལོ་རྒྱུས་རང་བཞིན་གྱི་བོད་མིའི་གི་སེམས་ཀྱི་ནང་ལོགས་ལ་གངས་ཅན་བརྩི་བཀུར་དང་དམ་ཚིག་ཞུ་སའི་གི་དགོན་སྡེ་ཁག་གཏོར་བཤིག་བཏང་ཡ་གི་བཙན་བཀའ་བཏང་ཡོང་བའི་སྐབས་ལ། ཉམ་ཆུང་བོད་མི་ཚོས་ཀྱི་ལག་གཉིས་ཐལ་མོ་སྦྱར་བྱས་བྱས་ནས་ངུ་འབོད་གྲོགས་བྱས་བྱས་ནས་ད་གངས་ཅན་ཞུ་བ་འཐེན་བྱས་ནས་གནས་དབྱུང་གཅིག་དེ་རིང་ཁ་སང་ང་ཚོ་དེ་རང་དབང་ལུང་པའི་ནང་ལ་འབྱོར་བསྡད་ཀྱི་གནས་སྟངས་གཅིག་རེད། གཉིས་ཐད་ནས་ཉེ་བའི་ཕྱི་ཚེས་22་23་ནས། བོད་མི་ཚོས་ཀྱི་སོ་སོའི་གི་ས་གནས་ལ་བསྡད་ཆོག་པའི་གི་འབོད་སྐུལ་གྱི་ལས་འགུལ་སྤེལ་བ་འདི་ལ། དགྲ་བོས་ཀྱི་འདི་ཁ་བྲལ་གྱི་ལས་འགུལ་རེད། འདི་འདྲའི་གི་ཐོག་ནས་ད་རིང་ཁ་སང་ང་ཚོ་དེའི་གནས་ཚུལ་ཤེས་པ་བྱས་པ་ཡིན་ན། ཤ་ཁྲག་གཅིག་པའི་བོད་མི་1008་པ་ཅིག་ད་ལྟ་ཡིན་པའི་ནས་ཀྱི་དྲ་ཡིག་བཙོན་ཁང་ནང་བཙུགས་བྱས་ནས་ཛ་དྲག་འགྱུར་བསྡད་པའི་གི་གནས་སྟངས་གཅིག་རེད། དེ་འདྲའི་གི་དུས་ཚོད་ལ་ང་ཚོའི་འགན་ག་རེ་རེད། རང་དབང་ལུང་པའི་ནང་ལ་རང་དབང་ལོངས་སུ་སྤྱད་བྱས་ནས་འདི་འདྲའི་གི་གཞན་དགྲ་བོའི་གཞུང་ཚབ་ཡོད་པའི་ཁག་ལ་ང་ཚོའི་ངོས་ནས་ཀྱི་ངུ་འབོད་ཞུ་འབོད་བྱས་ཏེ། ཇི་སྲིད་ཀྱི་བར་དུ་བོད་རང་བཙན་དང་བོད་ལ་རང་དབང་གི་བདེན་མཐའ་མ་གསལ་གྱི་བར་དུ་ང་ཚོའི་ངོས་ནས་ཀྱི་ངོ་རྒོལ་བྱེད་ཀྱི་ཡིན་ལ་སྐད་འབོད་བྱེད་ཀྱི་ཡིན་ཟེར་གྱི་དམ་ཚིག་གཙང་མ་དང་ང་ཚོའི་ངོས་ནས་ཀྱི་ཁ་ཆེམས་བཞག་དགོས་དེ་གནད་འགག་ཆེན་པོ་གཅིག་རེད། གཉིས་ཐད་ནས་ད་ལྟའི་ཆ་ལ་ང་རང་ཚོའི་བོད་ནང་ལོགས་བཞུགས་པའི་གི་ཤ་ཁྲག་གཅིག་པའི་གཞིས་བཞུགས་སྤུན་ཟླ་ཚོ་ལ་ང་ཚོས་ནས་ག་དུས་ཡིན་པ་ཡིན་ནའི་ང་ཚོ་ཁྱེད་རང་ཚོ་རྒྱབ་ལ་ཡོད་ད། ང་ཚོའི་གདུང་སེམས་མཉམ་སྐྱེད་ཡོད་རྣམ་པ་ཚོ་ལ། རྣམ་པ་ཚོའི་དཀའ་ངལ་འཕྲད་བཞིན་པ་དེ་ང་ཚོས་ཚོར་གྱི་འདུག་ཤེས་ཀྱི་འདུག་ཟེར་བྱས་ནས་དེ་འདྲའི་གི་ཐོག་ནས་ཀྱི་བརྡ་ལན་སྤྲད་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་རེད། དེ་རིང་འདིར་ཡོད་པའི་གི་གཞུང་ཚབ་འདི་ནས་ང་ཚོའི་ངོས་ནས་ཀྱི་སྐད་གསང་མཐོན་པོ་བྱས་བྱས་ནས་ཚོར་བ་ཡོད་པའི་ཐོག་ནས་ཀྱི་ང་ཚོས་སྐད་འབོད་རྒྱག་དགོས་དེ་གནད་འགག་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་དེར་ཡོད་པའི་གི་དགྲ་བོ་གཞུང་ཚབ་ཀྱི་མདུན་ལ་ང་ཚོའི་ངོས་ནས་ཀྱི་བོད་ནང་ལོགས་ལ་སྡུག་སྦྱོང་མནར་གཅོད་བཏང་ཡ་དེ་མཚམས་འཇོག་བཞག་དགོས་འདུག་ཆུ་གློག་གི་ཆུ་རགས་གཙོས་པའི་གི་ལས་གཞི་གསར་པ་འདིའི་གི་རྒྱ་མི་རིགས་ཁོ་རང་ཚོ་ལ་ཕན་ཐོགས་ཡ་གི་ལས་གཞི་ཚང་མ་ལོ་མཚམས་འཇོག་བྱེད་དགོས་ཡོད། བོད་ནང་གི་བོད་མི་ཚོ་ལ་རང་དབང་དགོས་ཡོད། ང་ཚོ་དེ་འགྲོ་བ་མིའི་ཐོབ་ཐང་དགོས་ཡོད། བོད་རྒྱལ་ཁབ་དགོས་ཡོད་ཟེར་བྱས་ནས་ང་ཚོ་འབོད་སྒྲ་སྒྲོག་དགོས་དེ་གནད་འགག་ཆེན་པོ་རེད་ཟེར་ནས་ཞུ་ཡས་ཡིན། དེ་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་གཞིས་ལུས་བོད་མི་ཚང་མ་ལོ། བཙན་བྱོལ་བོད་མི་ཚང་མ་ལོ། བོད་ནང་ལོགས་བཞུགས་པའི་གཞིས་བཞུགས་བོད་མི་ཚོས་ཀྱི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་རེད། ཁོང་རྣམ་པ་ཚོས་ཀྱི་མགྲིན་ཚབ་ང་ཚོ་རེད། དེ་ཡིན་དུས་དེ་འདྲའི་གི་རང་དབང་དུ་ཕོངས་བསྡད་པའི་གི་ང་ཚོའི་གི་མི་རིགས་གཅིག་སོ་སོའི་ས་ཐོག་ནང་ལོགས་ལ་ཕྱིའི་མི་གི་གཉའ་གནོན་དང་བཤུ་གཞོག་ཕྱིའི་མི་གི་མཉམ་གཏོང་བཤད་བསྡད་པའི་གི་དུས་ཚོད་ལ་ང་ཚོའི་ངོས་ནས་གི་དཔའ་རྒོལ་ངོམ་དགོས་ཡ། ང་ཚོའི་ངོས་ནས་ཀྱི་གོ་ལེན་བྱེད་དགོས་དེ་ང་ཚོའི་ལས་འགན་རེད། སོང་ཙང་དེ་རིང་དེ་སྦེལ་ཇམ་ཁུལ་གྱི་བོད་རིགས་མ་ཉུང་བ་ཅིག་འགན་འཁྱེར་བའི་ཐོག་ནས་ཀྱི་འཛོམས་ཤག་འདི་ང་ཚོའི་ལས་འགན་རེད། གནམ་གཤིས་ཚ་གྲང་ག་རེ་བསྟན་པ་ཡིན་ནའི་འདྲ་འདུག་གནས་སྟངས་ཀྱི་ཐོག་ནས་ཀྱི་ག་འདྲས་ཆགས་པ་ཡིན་ནའི་འདྲ་འདུག་བོད་ནང་ལོགས་ཛ་དྲག་བྱུང་བའི་སྐབས་ལ་དུས་ནས་དུས་སུ་འགན་འཁྱེར་བྱས་ནས་ལས་འགུལ་སྤེལ་དགོས་དེ་ང་ཚོའི་ལས་འགན་རེད། སོང་ཙང་དེ་རིང་དེ་ཚོགས་པ་ཁག་དྲུག་གི་འགོ་ཁྲིད་ནང་མང་ཚོགས་ཚོས་ཀྱི་དམག་སྐུལ་དང་དུ་འཁྱེར་བྱས་ནས་དེ་རིང་དེ་འཛོམས་པ་འདི་ཡག་པོ་ཞེ་དྲག་རེད་ལ། ང་ཚོས་མུ་མཐུད་ནས་འཛོམས་དགོས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། དེ་དུས་ངས་མང་པོ་མ་ཞུས་པའི་ཐོག་ནས་གང་ཅིའི་དེར་ཡོད་པའི་གི་གཞུང་ཚབ་འདི་ལ་ང་ཚོའི་ངོས་ནས་ཀྱི་བརྡ་ལན་སྤྲད་དེ། ཁྱེད་རང་ཚོས་ཀྱི་ཇི་སྲིད་བར་དུ་བོད་ནང་ལ་སྡུག་སྦྱོང་བཏང་བ་དེ་སྲིད་ཀྱི་བར་དུ་ང་ཚོའི་ངོས་ནས་ཀྱི་ལས་འགུལ་སྤེལ་ཡ། ཇི་སྲིད་ཀྱི་བར་དུ་བོད་ལ་སྐྱིད་པའི་ཉི་མ་མ་ཤར་གྱི་བར་དུ་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་ཚོས་བོད་ནང་ལ་བཞུགས་པའི་གཞིས་བཞུགས་བོད་མི་ཚོས་ཀྱི་མགྲིན་ཚབ་པ་བྱས་བྱས་ནས་ང་ཚོས་སྐད་རྒྱག་གི་ཡིན་པ་དེ་ང་ཚོས་གསལ་སྟོན་བྱེད་ཀྱི་ཡོད་ལ། ཡ་དེ་ང་ཚོས་དམ་བཅའ་དེ་གསལ་པོ་ཅིག་བཞག་གི་ཡོད་ཟེར་ནས་ཞུ་ཡ་ཡིན། Long live! Dalai Lama! Long live! Dalai Lama! Long live! Dalai Lama! Shame, shame! China shame! Shame, shame! China shame! Shame, shame! China shame! Stop killing! In Tibet! Stop killing! In Tibet! Stop killing! In Tibet! Stop genocide! In Tibet! Stop genocide! In Tibet! Stop genocide! In Tibet! Stop bombing! In Tibet! In Tibet! Stop bombing! In Tibet! Stop bombing! In Tibet! Stop bombing! In Tibet! China is the liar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 ! Shame on Chinese government! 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 What we want! We want freedom! What we want! We want freedom! Chinese government, stop bombing! Chinese government! Stop bombing! Chinese government! Stop bombing! Chinese government! Stop bombing! Long live! Dalai Lama! Long live! Dalai Lama! Long live! Dalai Lama! ལགས་སོ། ཐུགས་རྗེ་ཆེ། ལགས་སོ། ཚོགས་ལ་ཐུགས་རྗེ་ཆེ། འདིའི་རྗེས་ལ་ཡང་ད་ལྟ་ང་ཚོས། Zo protesteerden de mensen van de stad en monniken van de tempel tegen de gedwongen verplaatsingen. Daarmee riskeren ze hun eigen leven. CCP heeft al meer dan 1000 mensen gearresteerd en gevangen genomen, waaronder heel veel monniken die in de tempels wonen in Delhi. ང་ཚོ་བོད་པ་ལ་ཡིན་ཏེ་དངོས་གནས་རྡོག་རྩ་གཅིག་སྒྲིལ་བྱེད་མཁན་ཧང་སང་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཞུས་པ་ཡིན་ན། ཨ་ནི་རྒྱ་ནག་གུང་ཁྲན་གྱིས་སྔས་མ་འདྲ་བོ་ཡིན་ན། ཨ་ནི་གསུམ་བཅུ་དུས་དྲན་སྐབས་ལ་ཡིན་པ་ཡིན་ན་རེད། ཨ་ནི་ང་ཚོ་དེར་ངོ་རྒོལ་སྐད་འབོད་བྱེད་དུས་ལ་ཝི་ཆེ་ཊི་ལ་སོགས་པ་རྦད་དེ་བཀག་ཡ་ལ་སོགས་པ་ཡིན་པ་ཡིན་ན་ཡང་། ད་ལོ་ཁ་ཤས་ཀྱི་ནང་ལོགས་ལ་ཁོང་ཚོ་གིས་ཅིག་ང་ཚོ་བོད་པར་ཆིག་སྒྲིལ་མེད་པ་ཧ་གོ་གི་ཡོད་པ་ཡིན་པ་ཡིན་ན་འདྲ། གང་ལྟར་མ་ལྟར་ཁོང་ཚོ་གིས་མཐའ་ནས་ཝི་ཆེ་ཊི་ཡང་བཀག་མི་དགོས་ཡ་གི་སྡིངས་ཆ་འདི་འདྲ་ཅིག་སླེབས་ཡོང་དུས། དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན། ང་ཚོ་བོད་པའི་ནང་ལོགས་ལ་ཡང་ཏག་ཏག་ཆིག་སྒྲིལ་ཅིག་ཏག་ཏག་ཅིག་བསྡད་མེད་པ་མཚོན་གྱི་ཡོད་པ་སོང་ཙང་། ཨ་ནི་ང་ཚོ་དེ་དེ་རིང་འདིར་ཚོགས་པ་ཁག་དྲུག་དབུ་ཁྲིད་པའི་ཐོག་ནས། ཨ་ནི་ས་གནས་བྱེ་བྲག་པ་ཅིག་མ་ཡིན་པ་ང་ཚོ་བོད་པ་ལ་དཀའ་ངལ་འཕྲད་པ་ལ་བསམ་བློ་བཏང་ནས། ཨ་ནི་དེ་རིང་འདི་ལ་ངོ་རྒོལ་སྐད་འབོད་བྱས་ཡོད་རེད། ཨ་ནི་བྱས་ཡོད་པ་དེ་ཡང་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་དང་དེ་བྱེད་དུས་ལ་ད་ང་ཚོ་མ་འོངས་པ་ལ་ཡང་གནས་ཚུལ་ག་རེ་བྱུང་པ་ཡིན་ན་ཡང་གདོང་གཅིག་ཏུ་སྒྲིལ་བྱས། ཨ་ནི་ནུས་པ་གཅིག་ཏུ་སྤུངས་བྱས། ཨ་ནི་ལས་ཀ་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། གང་ཡིན་ཟེར་ན་ད་དེ་འདྲ་མེད་པ་ཡིན་ན། ཨ་ནི་ཁོང་ཚོ་ང་ཚོ་སྡིངས་ཆ་ག་ཚོད་ཞིག་སླེབས་ཀྱི་ཡོད་པ་དང་། ང་ཚོ་གི་ནུས་པ་ག་ཚོད་ཞིག་མྱོང་གི་ཡོད་པ་ཚང་མ་གི་མཁྱེན་གསལ་ལྟར་དུ་རེད། ད་ད་ལྟ་ང་ཚོ་གསུམ་བཅུ་དུས་དྲན་ལོ་64་འཁོར་ཡོང་གི་ཡོད་རེད། ལོ་64་ལ་མིའི་ལུང་པར་བསྡད་ཡོད་རེད། ཨ་ནི་རྣམ་པ་ཚོ་ད་གལ་སྲིད་མུ་མཐུད་ནས་འདུག་འགྲོ་བ་ཡིན་ན། ཨ་ནི་ང་ཚོ་མིའི་ལུང་པར་བསྡད་དུས་ཚོད་དེ་རིང་རིང་བཏང་ཡ་རེད་མ་གཏོགས། སོ་སོ་བོད་ལོག་ཡ་གི་དུས་ཚོད་དེ། ཨ་ནི་ཐུང་ཐུང་ལ་གཏོང་ཡ་ཆགས་ཀྱི་ཡོད་མ་རེད། སོང་ཙང་དེ་བྱས་ཏེ་རྣམ་པ་ལྷན་རྒྱས་ཚོ་ལྷན་ཅིག་ཏུ་སྒྲིལ་བྱས། ཨ་ནི་ང་ཚོ་གི་ནུས་པ་མཉམ་སྤུངས་བྱས་བྱས། ཨ་ནི་ད་ལྟ་རྒྱ་ནག་གཞུང་ལ་ཡང་ཨ་ནི་ངོ་རྒོལ་ཡིན་ན་ཡིན་རེད། ལས་འགུལ་གང་དང་གང་ཨ་ནི་གང་མང་མང་ཅིག་སྤེལ་རོགས་གནང་ཞེས་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་ད་ལྟ་འདིར་དེ་རིང་འདིར་འཛོམས་དགོས་པ་དེ་རྣམ་པ་ལྷན་རྒྱས་ཀུན་གྱིས་མཁྱེན་གསལ་རེད། འདི་ས་གནས་མིང་བྱེ་བྲག་སྡེ་དགེ་བ་ཅིག་འཁྱེར་ཡོད་རེད་མ་གཏོགས། བོད་མི་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལ་མཐོ་དམན་ལ་མ་ལྟོས་པར་འདི་དང་འདི་ནང་བཞིན་མྱོང་དང་མྱོང་བཞིན་པ་ཡིན་དུས། དེ་རྣམ་པ་ལྷན་རྒྱས་ཆ་ཚང་དེ་རིང་འདི་ལ་དངོས་གནས་དྲང་གནས་ཀྱི་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཡོངས་སུ་རྫོགས་པ་གི་ངོས་ལེན་བྱས། འདི་འདྲའི་གནམ་གྲང་མོ་ཅིག་ནང་ཕེབས་ཡོང་པ་དེ་ལ་ང་སྡེ་དགེ་བ་ཅིག་ཡིན་པའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་རེས་ང་ཚོ་གི་ཞུ་དོན་སྙིང་པོ་དེ་ག་རེ་རེད་ཟེར་ན། རྩ་ཆེ་བའི་གི་ལོ་གྲངས་སྟོང་ཕྲག་དུ་མང་པོ་ལ་བརྒྱབ་བཞག་པའི་ས་དགེ་བཀའ་འགྱུར་རྙིང་མ་བོན་དང་བཅས་པའི་གི་དགོན་པ་མང་པོ་ཞིག་རྩ་བརླག་བཏང་གི་ཡོད་རེད། དེ་ག་ནང་བཞིན་གྱི་སྡེ་མི་སེར་སྟོང་ཕྲག་མང་པོ་ཅིག་གི་འཚོ་གནས་ལ་དངོས་གནས་དྲང་གནས་ཀྱི་ཡར་བལྟས་ན་གནམ་མ་གཏོགས་མེད་ས། མར་བལྟས་ན་ཆུ་མ་གཏོགས་མེད་ས། ང་ཚོ་འཚོ་གནས་ཞིང་ཁ་ས་ཞིང་སེམས་ཅན་རེ་རྩ་མེད་བཏང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ད་རེས་འདི་ལ་ཆོལ་ཁ་གསུམ་གྱི་སྤུན་ཟླ་ཡོངས་སུ་རྫོགས་པ་གང་མང་མང་ཅིག་ཕེབས་ཐུབ་ཤག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། མ་འོངས་པ་ལ་དེ་དང་དེ་ནང་བཞིན་ཕེབས་རོགས་བྱེད། ཨ་ནི་ང་ཚོ་གི་འབོད་སྐུལ་རང་བྱས་ནས་ད་ལྟ་ངའི་ལག་ལ་ཟིན་པའི་པར་འདི་འབོད་སྐུལ་རང་ཞིག་པར་བཀོད་དངོས་སུ་གི་རེད། ཨ་ནི་དགོན་པ་རེ་རེ་དང་ས་འདི་ཆུ་འདི་རེ་རེ་བཤད་དགོས་ན་ད་ང་ཚོ་ལོ་མང་པོ་ཅིག་སྔོན་ནས་ཁ་སེ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། རྒྱ་མིས་བོད་ནས་ཕར་རྒྱུག་བྱེད། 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 རྒྱལ་བ་བསྟན་འཛིན་རྒྱ་མཚོ། སྐུ་ཚེ་ཁྲི་ལོ་བརྟན་པར་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ། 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 སྐུ་ཚེ་ཁྲི་ལོ་བརྟན་པར་ཤོག Stop killing in Tibet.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  Tibetan language stop. Tibetan. Tibetan language stop. Tibetan. In Tibet. Stop killing in Tibet. In Tibet, Allow media. In Tibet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 . Out, out, out. Out, out, out. In Tibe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 t. Red Chinese! Go back! Red Chinese! Go back! Red Chinese! Go back! Save Tibet! River! Save Tibet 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 River! Save Tibet! China shame! China shame! China, China, China! Out, out, out! China, China, China! Out, out, out! Long live Dalai Lama! Long live Dalai Lama! བོད་རང་བཙན། གཙང་མ་ཡིན། Dalai Lama! Dalai Lama! In Tibet! In Tibet! Stop torture! In Tibet! Stop torture! In Tibet! Tibet belongs to Tibetans! Tibet belongs to Tibetans! ནང་བཞིན་གྱི་ས་གནས་ལ་ཚོགས་པ་དྲུག་དེ་གི་དངོས་གནས་ཁོང་གཉིས་པོ་ང་ཚོ་སྐད་ཆ་བཤད་འགོ་བཙུགས་པ་རེད། དེ་རིང་དེ་གྲ་སྒྲིག་ཆ་ཚང་བྱས་ཏེ་ཚང་མས་ཀྱི་ཚོགས་པ་ཚང་མས་ཀྱི་གྲ་སྒྲིག་ཧ་ལས་པའི་གི་ཡག་པོ་ཐུགས་ཐག་གཅོད་གནང་སོང་། འདི་ལ་ངས་ཐུགས་རྗེ་ཆེ་སྐད་ཆ་ཞུ་གི་ཡོད། དེ་ནས་ད་ལྟ་ང་ཚོ་ས་གནས་ལ་ཡང་སྡེ་དགེ་ཚོགས་པ་མི་མང་ཕྱི་ནང་བཅས་ལ་ཞུ་ཡ་ལ་ཡང་ང་ཚོ་ས་གནས་དེ་གི་བོད་རིགས་སྤུན་ཟླ་ཚང་མ་ལ་དེ་ཁྱེད་རང་ཚོ་ད་ནས་ཚང་མ་སྤུན་ཀྱག་ཚང་མ་ལ་ཡང་གདུང་སེམས་མཉམ་སྐྱེད་ཞུ་གི་ཡོད། ཁྱེད་རང་ཚོ་ཕར་བོད་ནང་ལོགས་ལ་ཡང་འབྲེལ་བ་ཡོད་པ་རེད་ཡིན་ན་ང་ཚོ་དེ་ས་གནས་མི་མང་གང་གས་ཀྱི་ གདུང་སེམས་མཉམ་སྐྱེད་ཡོད། མཉམ་འབྲེལ་བྱས་བྱས་དེ་རིང་ནང་བཞིན་བྱས་བྱས་ལས་ཀ་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་སོང་ཙང་ད་དེ་རིང་དེ་རྣམ་པ་ཚོ་གི་སྐད་ཤུགས་དཔེ་མ་སྲིད་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་བྱས་ཧུར་ཐག་ཧུར་ཐག་བརྡ་ལན་ཡག་པོ་ཞིག་བཏང་སོང་། ཨ་ནི་ནང་ལ་ཕྱིན་བྱས་ཡང་སྐད་འབོད་བྱས་ཚར་ཡིན་བྱས་བྱས་གཙང་མ་བཤད་མ་བསྡད་པ་བྱས་བྱས། ནང་ལ་སྐད་འབོད་རྒྱག་ན་ནི་འགྲིག་མ་རེད། ནང་ལ་སྨོན་ལམ་རྒྱག་སྨོན་ལམ། དཀའ་ངལ་དེ་སེལ་ཐུབ་པ་ཤོག་སོ་སོ་སོ་ནང་ལ་བསྡད་ཡ་ཡོང་པ་ཤོག་དགོན་པ་དེ་གའི་ཀ་རུ་རུ་གང་ཡག་པོ་བྱས་ནས་བསྡད་པ་ཤོག་ཟེར་ཏེ་དཀའ་ངལ་དེ་སེལ་བ་ཤོག་ཟེར་ཏེ་ནང་ལ་སྨོན་ལམ་རྒྱག་དགོན་པའི་ཆོས་པ་ཁ་ཅིག་ག་ལ་དཀོན་མཆོག་ལ་གསོལ་བ་བཏབ་ལས་ཀ་མ་འགྲོ་མཁན་ལ། ལགས་སོ་ལགས་སོ། དགའ་པོ་ཞེ་དྲག་བྱུང་སོང་། ཁྱེད་རང་ཚོ་དཔེ་ཡག་པ་ཅིག་གི་ཡག་པོ་སྐད་འབོད་ཡག་པོ་གནང་སོང་། ཨ་དེ་ཡིན་དུས་ག་ལ་ཨ་གསུམ་བཅུའི་དུས་དྲན་གནས་ཚུལ་ཡོད་རེད། ཉི་མ་10་རྗེས་ལ་གསུམ་པའི་10་ག་དུས་རེད་མ་ལ། ཁ་ཤས་ལབ་འདུག་གསུམ་པའི་10་ག་དུས་རེད་ཟེར་གྱི་རེད། དེ་ཡིན་དུས་དུས་ཚོད་ད་ག་རང་ས་ཆ་ད་ག་རང་དེ་དུས་ཚོད་ད་ག་རང་ནོར་འགྲོ་ཡ་མེད་ད་འཁྲུལ་འགྲོ་ཡ་མེད་ད། ཨོ་གསུམ་པའི་10་ལ་རྒྱ་མི་གཞུང་ཚབ་ཀྱི་མདུན་ལ་11་ནས་དང་པོ་བར་དུ་ཨ་ནི་གང་མང་མང་མཉམ་ཞུགས་བྱེད་རོགས་བྱེད་ཟེར་གྱི། འོ་དེ་ཞུ་གི་ཡིན། ཨ་ནི་དེ་རིང་ལས་འགུལ་འདི་ད་ག་རང་མཇུག་འགྲོ་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀའ་དྲིན་ཆེ། བོད་རྒྱལ་ལོ། བོད་རྒྱལ་ལོ། མང་ཆེ་ལས་ཀ་ཡིན་གྱི་རེད། ཡིན་ནའི་ཕྱི་ཟླ་3་པའི་ཚེས་10་ལ་གསུམ་བཅུའི་དུས་དྲན་ལ་ཁ་མང་མང་ཞིག་ཕེབས་རེ་བ་ཡོད། སྦེལ་ཇམ་ལ་མི་མང་མང་པོ་ཡོད་ད་ཕེབས་རེད། འདུག་སེ་རྒྱ་མི་གི་གཞུང་ཚབ་མདུན་ལ་ང་ཚོ་སྐད་འབོད་རྒྱག་རེད། འདུག་སེ་ནས་དེ་རིང་ལས་འགུལ་འདི་འདུག་སེ་མཇུག་སྒྲིལ་སོང་། འདུག་སེ་ནས་ལས་འགུལ་གྲུབ་སོང་། མི་མང་ཚོ་ལོག་ཕེབས་ཀྱི་འདུག་མོ་ཊ་བཞག་ན་བཞག་ས་ཡག་པོ་འདུག་གསུམ་བཅུའི་དུས་དྲན་ལ་མི་གང་མང་མང་ཅིག་སླེབས་རེ་བ་ཡོད་ད་མི་མང་།